ཨོ་ཁེ། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ཨ་ནི་ད་དེ་རིང་ཀ་ཤི་མིར་གྱི་ད་ཨེ་པི་སོ་ཌི་མཐའ་མ་རུ་ཆགས་ཀྱི་འདུག་ར། ད་ད་ལྟ་གནས་སྐབས་རིང་ང་ད་ལེགས་པའི་ང་གཉིས་དེ་འགྲོ་ཡིན་པ། དང་གཉིས་ལ་བོད་པ་ཁ་ཅིག་ཁ་ཆེ་གཞིས་ཆགས་ཤིག་འདུག་འོ་དེ་ཅིག་འགྲོ་ཡིན། ཨ་ནི་མཉམ་དུ་བོད་པ་ཁོ་རང་གི་ད་ནི་ཟ་ཁང་རེ་ཅིག་ཡོད་ས་རེད། གཞིས་ཆགས་ཁོ་རང་ནང་འོ་དེ་ལྟ་འགྲོ་ཡིན་པ། ད་དེ་རིང་ང་ད་ལྟ་འདི་པར་ལ་ང་ཚོ་ལམ་ཁ་འདི་པར་ལ་ང་ཚོ་སླེབས་ཡིན་པ། ཚོང་ཁང་པར་ལ། ཨ་ནི་མོ་བལ་གྱི་སིམ་བཙོང་ས་ཡིན་འདུག་དེ་པར་ལ་ཨིན་ཕོར་མེ་ཤིན་ཞིག་རག་སོང་། ཨིན་ཕོར་མེ་ཤིན་ག་རེ་ལབ་ན་དེ། ཨ་ནི་སིམ་ཡོད། སིམ་ད་ག་རང་ནས་ང་ཚོ་ཉོས་འདུག་ལ། ད་ང་ཚོ་སི་ཊེ་ཊི་གཞན་པ་ནས་ཕྱི་རོལ་གནས་ཀྱིན་འདུག་སིམ་ཇི་ཨོ་དང་ཨེར་ཊེལ་ག་ཡིན་ནས་ཉོས་འདུག་ཨེ་དེ་སིམ་དེ་ཡང་ཉོས་ལ་ཡང་དང་པོ་འདི་ཤོག་འདུག་སོ་སོ་གི་ད་སོ་སོ་མགྲོན་ཁང་ག་བར་བསྡད་ཡོད་ནས་ད་འདི་གི་ཅིག་རེ་ཕ་རེན་སི་ལ་ལོ་ཀལ་གི་རེ་ཕ་རེན་སི་ཞིག་དགོས་འདུག་ཨ་ནི་མཉམ་དུ་ཁོང་ཚོ་གི་ད་འདི་ནམ་བར་ལ་ཨོ་ཊི་པི་རུ་ཞིག་སླེབས་ཡོད་ས་རེད་ཡ། ཨ་ནི་འདི་ཆགས་པ་ཡིན་ན་ཁོང་ཚོ་ལ་ཨ་ནི་དེ་གཞི་ནས་སིམ་དུ་རག་གི་ཡོད་ས་རེད། སིམ་དུ་འདིར་ཤག་སྒོར་མོ་350་རུ་རེད་ཤག་གོང་ནམ་རྒྱུན་རུ་རེད་ཤག་ད་ད་མ་དེ་མ་འགྲོ་དུ་ཡོད། ལེགས་པའི་ང་ཚོ་ས་ཆ་ག་བར་འགྲོ་རེད་ད་ན། ཧ་ཝལ། ཧ་ཝལ་ལ་ཧ་ཝལ་ལ་འགྲོ་རེད། ཧ་ཝལ་ནི་ད་ང་ཚོ་བྷས་ད་ང་ཚོ་བྷས་བལྟ་ཡིན་པ། བྷས་རག་གི་ཡོད་ན་ཡག་ཤོས་རེད། ད་མེད་ན་ནི་ཨོ་ཊོ་རུ་ལྟ་འགྲོ་ཡིན་པ་མ་རེད། ཨོ་ཊོ་ཞིག་ལྟ་ཡིན། ཨོ་ད་དེ་མ་ང་ཚོ་གཞིས་ཆགས་འགོ་ཚུགས་འདུག་གཞིས་ཆགས་དེ་ཡོད། ཨ་ནི་ད་གིན་ང་ཚོ་ཁ་ཡམ་ཅོག་ནས་བྷས་གཉིས་ལ་བྷས་ན་འཛུལ་ཡིན་པ། བྷས་དང་གུ་རུ་ཏོར་ད་བ་སྐྱིད་འདུག་སྒོར་མོ་17་ཟེར། ཨ་ནི་འདི་ནས་ང་ཚོ་ཡང་ཨོ་ཊོ་སླེབས་པ་ཁེལ་སོང་། ད་འདི་པ་ཕལ་ཆེར་མོ་བྷས་འགྲོ་མཁན་དམིགས་བསལ་མི་འདུག་འོ་དེ་གས་ད་ང་ཚོ་དེ་ཨོ་ཊོ་ནང་སྒོར་མོ་70་80་ཨིན་དུ་རུ་རེད་ཤག་ར། ཀི་ལོ་མི་ཊར་3་མེད་སུ་རེད་ཤག་དེ། ར། དེ་ད་དེ་འདྲ་མོག་མོག་ཟ་ཁང་དེ། མོག་མོག་ཟ་ཁང་འདུག་ཨ་དེ་མ་ཚང་མ་གཞིས་ཆགས་འགོ་ཚུགས་འདུག་དེ། དེ་ག་རེ། ཨ་དེ་མ་ཕར་འགྲོ་ཡིན་མ་ར། ཨ་དེ་ཚང་མ་གཞིས་ཆགས་རེད་ཤག་དེ། ཚང་མ་ནང་ལ་འཛུལ་དུས། མ་རེད་ད་ཁ་ཤས་ལས་ཀ་འགྲོ་ར། ཚང་མ་འཇམ་ཐིང་འགྲོ་རེད་ཚང་མ་དེ། ཚོང་ས་ལ། དེ་ལས་ཟ་ཁང་འདུག་མོག་མོག་བྷའི་ས་སྒོ་རྒྱབ་ཡོད་ས་རེད་ན་ཕལ་ཆེར་གནས་སྐབས་མེད་པ། གཞིས་ཆགས་ཨོ་སེའུ་རེད་ཤག་གནམ་གཤིས་དེ། ཨ་འདི་ཊི་བེ་ཊན་ཀི་ཆིན་རེད་དེ། ཨ་ཐོག་གི་ང་མོ་ཟེར་བ་དེ་ཊི་བེ་ཊན་ཀི་ཆིན་ཟེར་ཡ། དེ་འདྲ་ཞིག་བིའུ་དེ་དེ་འདྲ་ཞིག་ཊི་བེ་ཊན་ཀི་ཆིན་ཟེར། ཤ་བ་ལེ་མར་དུ་ཤ་པ་ལི་རེད། ཤ་པ་ལི་ཅོ་མིན་མོག་མོག་སི་རེད། ཨོ་ཁེ། པཱ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པཱ་ལགས། ང་ཚོ་དྷརྨ་ས་ལ་ནས་སླེབས། དྷརྨ་ས་ལ་ནས་སླེབས། དྷརྨ་ས་ལ་ནས་ལ། དྷརྨ་ས་ལ་ནས། ཨ་ཅག་སུའི་ཚོགས་པའི་ག་ང་ཚོ་འཆམ་འཆམ་ལ་སླེབས། ཨ་ཅག་འཆམ་འཆམ་ལ་སླེབས། དྷརྨ་ས་ལ་ནས་དེ་ལ་ཀ་ཤི་མིར་ལ་ཉི་མ་གཉིས་གསུམ་དེ་ལ་འཆམ་འཆམ་ལ་སླེབས། ཨ་ད་ལ་ཡར་མར་སྐོར་ར་རྒྱག་དེ་ལ། སློབ་གྲྭ་ཆེ་བ་སློབ་གྲྭ་འདི་ན་ཁོང་ཚོ་དེ་དྷརྨ་ས་ལ་ད་དེ་བ་ཡོད། ལ། སློབ་གྲྭ་ཆེ་བ་རེད་གི། ཨ་ལེ་སློབ་གྲྭ་རེད། Tibetan Public School། ཨ་ལེ་འདི་ནས་ཐག་རིང་ལོས་ག་ཚོད་ཡིན། དེ་ནས་དེ་ར་ཧ་གོ། ལ། དེ་ནས་ཐད་ན་ཧ་གོ། ཨ་ལེ་ལེ། དེ་ནས་ཕར་འགྲོ་རེད། དེ་དེ་ཡ་དུ་ཤི་མུར་བ་ལ། ལོས་ལོས། དེ་དེ་འདུག་དེ་ག་མེ་མེ་དེ་དེ་ཅོ་དེ་དེ་འདུག་ཤ་ཤི་མུར་བ་ཚུ་ཚུ་ཤ་ལ་པུར་འཇོག་གོ། ཨ་ལེ་ཡི་ཡི། དེ་ད་ག་གོ་ཡོད། ཨ་ལེ། སློབ་གྲྭ། སློབ་གྲྭ་རེད། སློབ་གྲྭ་མིང་ག་རེ་ན། ཁ་བདེ་པོ་ཡོད། ཨ་ལེ་ལོས། སློབ་གྲྭ་མིང་ག་རེ་ན། ལ། སློབ་གྲྭ་མིང་ག་རེ་ན། ལ། Tibetan Public School། ཨ་ལེ། Tibetan Public School ལ། ཨ་ལེ་ལགས་སོ། ད་དེ་ལེ་པཱ་ལགས་ཀྱིས་ད་ལྟ་ལ་ཡ་ཤི་ན་འདི་པ་ར་ལ་ཡང་བོད་པ་གི་སློབ་གྲྭ་འཇོག་ལགས་སོ། ཨ་ནི་འདི་ཏིས་ང་ལྟ་ཡིན་པ། འདི་དེ་ནས་ཕར་འགྲོ་ར་པཱ་ལགས་ར། ལ། དེ་ནས་ཕར་ཕར་འགྲོ། ཕར་འགྲོ་བ། ལགས་སོ་ལགས་སོ། ལ། ཡང་ག་ཚོད་ཅིག་ལ་ཚུར་འདུག་ཐད་ས་ཆོ། ཨ་ལེ་ལགས་སོ། དེ་ནས་ཐུང་གོ་རེ་གེ་བསྟན་གོ། ལགས་སོ་ལགས་སོ། པཱ་ལགས་དང་པོ་ཡིན་ལ་ང་ཚོ་འདི། ད་ང་ཚོ་འདི་མཉམ་པཱ་ལགས་མཉམ་འགྲོ། Tibetan Public School ལ་ཁྲིད་ལ་དེ། བོད་པ་སློབ་གྲྭ་སླེབས་སོང་། ཨ་ནི་བོད་པ་སློབ་གྲྭ་དང་ཅིག་སྟོན་འོ་ར་ཧ་འདྲ་མེད། སློབ་གྲྭ་དེ་ཅིག་སྟོན། བོད་པ་སློབ་གྲྭ་ནང་འདི་ལ་འདི་མ་འགོ་ཚུགས་འདུག་ཁོང་ཚོ་སློབ་གྲྭ་འཛིན་གྲྭ་འདི་ཚོ། ཨ་ནི་འདི་ལ་ཀ་ཤི་མིར་དང་བོད་པ་སློབ་གྲྭ་བོད་པ་ཀ་ཤི་མིར་གྱི་ཁོ་རེ་ཕྲུ་གུ་དང་ནི་བོད་པ་སློབ་ཕྲུ་གུ་མིག་སི་རེད་ཤག་ཚང་མ། འདི་མ་མཐོང་འདུག་དེ་ནི་མ་ཅི་ནི། དེ་ཚང་མ་སློབ་གྲྭ་ཐང་ནིང་རེད་ཤག་དེ། དེ་ཚོ་སློབ་གྲྭ་བྷས་དེ། ད་འདི་སྒང་འདི་ཕལ་ཆེར་ཕལ་ཆེར་འཛིན་གྲྭ་རེད་ས་རེད་ཡ། འཛིན་གྲྭ་ཡ། དམའ་རིམ་ཡིན་ན་གང་ཡིན་ན། དེ་འཛིན་གྲྭ་ག་ཚོད་པོ་འདུག་ན། མི་མཐོང་། འདི་རེད་འདུག་ཐང་ཐིང་། ཀ་ཤི་མི་རི། ད་ངས་ཕ་ཆུ་སེ་ནས་སྟོན་འོ་ར། ཕ་ཆུ་སེ་ལ་ག་རེ་ག་རེ་ཡོད་མེད་སྟོན་འོ། ད་དེ་ནས་ཕ་ཚང་མ་འཛིན་གྲྭ་ཡོད་ཤག་དེ་འཛིན་གྲྭ། ཚང་མ་འཛིན་གྲྭ་རེད་ཤག་འདི། ཕ་ཤེ། ཨ་ལས་འདི་སློབ་གྲྭ་འདི་2004ལ་དབུ་བརྙེས་ཟེར་བ་ཅན་ལྟར། ཨོ་ན་རེ་བལ་བཀའ་བློན་DOE ལ་ཁྲིད་ཤག་མི་སི་ཊར་ཐུབ་བསྟན་ལུང་རིགས། ཨ་ལས་ཐུབ། ཁོ་རང་གི་དབུ་བརྙེས་ད་ཐུབ་བསྟན་ལུང་རིགས། སླ་མ་ལེ་ཀུམ། ད། ཨ་ལས་འདི་སློབ་གྲྭ་གི་ཀོང་ལ་རེད་ཤག་བཀྲ་ཤིས་བདེ་ལེགས། འདི་ལ། བཀྲ་ཤིས་བདེ་ལེགས། ལ། ང་ཚོ་དྷ་རམ་ས་ལ་ནས་སླེབས་ཡིན་པ། ལགས་སོ། ལ། ལ་དྭགས་ནས་མ་རེད། ང་ཚོ་དྷ་རམ་ས་ལ་ཧི་མ་ཅལ་རང་ཡིན་པ། ཨ་ནི་ད་ལྟ་འདི་ལག་པ་དཀྱིལ་མ་ལ་པཱ་ལགས་ཤིག་ཐུག་སོང་། དེ་པཱ་ལགས་ཀྱི་ལ་ཞིག་ནས་དེ་ལ་བོད་པ་སློབ་གྲྭ་ཡོད་རེད་ལགས་སོ། ཨ་འདི་ནི་ད་ག་ཞིག་ད་ག་ལེ་ལེ། ཨ་ས་མ་ལེ་ཀུམ། རྒན་ལགས་འདི་འཛིན་གྲྭ་ག་ཚོད་བར་དུ་ཡོད་ན་འདི་ལ། 10པ། 10པ་བར་དུ་ཡོད་རེད། ཨ་ལེ་ལེ་ལགས་སོ་ལགས་སོ། ད་ལྟ་ངེད་ཀྱི་ད་ལྟ་འདི་ངའི་ཕའི་སློབ་གྲྭ་ཡིན་པ། སློབ་གྲྭ་འདི་2004ལ་དབུ་བརྙེས་ཟེར། རེད་རེད། ལགས་སོ། ལ། ལོ་60ལྷག་ཨ་ལེ། 1960ནས་རེད་ཡོད་མ་རེད། ས་གཞན་ལ་ཡོད་རེད་པ། ཨ་ལེ། ཡག་པོ་རེད། ཨ་ལེ་ལེ་སྤོས་རེད། འདི་ས་ཆ་འདི་གསར་པ་རེད། གསར་པ་རེད། ཨ་ལེ་ལེ་ལེ། ཨ་ལེ་ལེ། གཉིས་གསུམ་བརྗེ་པོ་བརྗེ་པོ་འདི་རེད། ཨ་ལེ་འདི་ལ་ག་དུས་སྤོས་ཡིན་ན། འདི་ལ་དེ་15 15་20འདུག་ཨ་ལེ་ལེ་ལེ། ཨ་ལེ་ད་ན་རྒན་ལགས་ཀྱིས་ལབ་ཤེས་ན་འདི་དེ་སློབ་གྲྭ་ཡོང་ཤེས་ན་འདི་ཐེངས་མ་གཉིས་གསུམ་སྤོས་ཁེལ་ལ་ཟེར། ད་འདི་སློབ་གྲྭ་ད་ལྟ་གསར་པ་རེད་ཤག་ལོ་15ལྷག་འགྲོ་འདུག་ཡ། འདི་སློབ་གྲྭ་འདི་ཡ་དེ། ད་དེ་ལ་མང་ཆེ་སློབ་སྦྱོང་བྱེད་མཁན་མང་ཆེ་དེ་ཀ་ཤི་མི་རི་ཁོ་རང་གི་ལོ་ཀལ་བྱས། ཨ་ནི་བོད་པ། བོད་པ། ཉུང་ཤས་ཤིག་ཡིན་ས་རེད་དེ་ལ། དེ་ལ་དེར། ཉུང་ཉུང་ཞིག་མ་ཞིག་ཡོད་ས་མ་རེད། མང་ཆེ་ཀ་ཤི་མི་རི་ལོ་ཀལ་རེད་དོ། མང་ཆེ་ཀ་ཤི་མི་རི་ཡོད་རེད། ང་ཚོ་སོ་སོའི་མི་ཞིག་ཡོད་མ་རེད། ཨ་ལེ་ལེ། ཨ་ལེ་ལེ། དེ་ལ་མང་ཆེ་ར་བོད་པ་ཞེ་དྲག་མཐོང་ཡ་མི་འདུག་ཡ། ཚང་མ་འདིར་ཀ་ཤི་མིར་ཁོ་རང་གི་ལོ་ཀལ་སློབ་སྦྱོང་བྱེད་མཁན་རྐྱང་རྐྱང་རེད་ཤག་ཨ་ནི་འཛིན་གྲྭ་འདི་འཛིན་གྲྭ་10པ་འདི་རེད་ཤག་ཡ། ཨ་ནི་ལེགས་པས་ད་དེ་རིང་ཁྱེད་རང་བོད་པ་སློབ་གྲྭ་འདི་ལ་ར་ཅིག་ཚོགས་ཧ་ནི་མི་འདྲ་བ་ཧ་འགྲོ་ཤེས། ད་རེད་ཤག་ད་བོད་པ་སློབ་གྲྭ་དེང་སང་མང་ཞིག་རེད། ད་བོད་པ་སློབ་ཕྲུག་ཞེ་དྲག་མི་འདུག་ད་ཚང་མ་ཧི་མ་ལ་ཡ་དེར། ཧ་ལོ། ལོ་ཀལ་རེད་ད། ཧ་ལོ། ཉུང་ཉུང་ཉུང་འགྲོ་འདུག་ད་ང་ཚོ་བོད་པ་ཤུགས་རྒྱག་པ་འདུག་ང་ཚོ་བོད་པ་སྤུ་གུ་བོད་པ་སློབ་གྲྭ་ལ་བཏང་བ་འདུག་ད། ཡ། སྤུ་གུ་འདི་རྩེད་མོ་རྩེ་དེ་རེད། སྤུ་གུ་རྩེད་མོ་དེ་བྱེད་རེད། ཧ་ལོ། कैसे हो? ठीक है। अस्सलाम वालेकुम बोलो। हाँ। वालेकुम सलाम। ये कौन है? ये दीप्ति है? हाँ। ये तेरा མིང་ག་རེ། फरहान। फरहान? अच्छा, देवो ཡིན་པས། अच्छा। यहाँ पे तो तिब्बती बहुत कम है। हाँ, वहाँ से लड़कियाँ। अच्छा। अच्छा है, अच्छा है। स्कूल अच्छा है। माशाल्लाह, लेकिन माशाल्लाह। हम लोग हिमाचल से, हिमाचल से। हम क्या करने आए? हम तो ऐसे घूमने के लिए आए। और अच्छा, घूमने के लिए। हाँ। घूमने के लिए। अभी आप लोग का छुट्टी कब होता है फिर? छुट्टी? हो जाएगा, अभी हो जाएगा, 10-20 मिनट। 2 बजे? हाँ। अच्छा। कितना मिनट है? अभी तो 4 मिनट है, 6 मिनट, 6 मिनट है। Bye bye. ठीक है। शुक्रिया। शुक्रिया, फिर चलता हूँ। अल्लाह हाफिज। अल्लाह हाफिज। I'm a rock star from German Hospital. Okay. ད་ད་ལྟ་འདི་སློབ་གྲྭ་འདི་འདིར་ཤག་ང་ཚོ་ཤེས་རིག་བཀའ་བློན་ཐུབ་བསྟན་ལུང་རིགས་ཀྱིས་དབུ་བརྙེས་ཡོད་རེད་ཤག 2004ལ་དབུ་བརྙེས་ཤག་ཨ་འདི། སློབ་གྲྭ་དེ་འདྲ་འདུག हेलो। क्या हाल है? ठीक है? ठीक है। हमारा अपना स्कूल देखने के लिए आया था। हाँ जी। ये। आप टीचर हो सर? मेरी गाड़ी का है। अच्छा, ड्राइवर है। अच्छा। སློབ་གྲྭ་དེ་འདྲ་འདུག་སློབ་གྲྭ་ཡག་པོ་འདུག་ཆེན་པོ་བྱས། འཛིན་གྲྭ་10པ་འདུག་ར་ཡོད་ཟེར་ར། ཧ་ལོ། ནི་ཡིན་ཏེ། ད་ཕལ་ཆེར་ཁོ་ཚང་མ་ནང་མི་རེད་ཟེར་ཡོད། སྤུ་གུ་ནང་མི་ད་སྤུ་གུ་ཚོ་གུང་སེང་བཏང་འགྲོ་འདུག་འོ་དེ་གི་ད་ཚང་མ་སྤུ་གུ་ལེན་ག་སླེབས་ཡོད་ས་རེད། ད་འདི་གོ་ཐོག་ཞིག་ག་ཕྱིན་ཡོད། अभी बच्चे लोग का छुट्टी होने वाले लग रहा है। हाँ, हाँ, अभी होने वाला ना छुट्टी। हाँ, ཡ་ད་ནང་མི་ཚང་མ་ལ་ཞིག་ཁོ་ཚོ་སྤུ་གུ་ལེན་ག་སླེབས་འདུག་ཡ་ཨ་ནི་ད་དེ་འདྲ་འགྲོ་ཞེས་བྱ་སྟེ། ཨོ་ཕྲུ་གུ་འདུག་སློབ་གྲྭ། སློབ་གྲྭ་ཨོ་ཕྲུ་གུ་འདུག་ཨ་ནི་ད་མར་ཞིག་འགྲོ་ར། མར་ཞིག་འགྲོ་ནས་ལྟ་བ་ར། ག་རེ་ག་རེ་ཡོད་མེད། हेलो। आप कौन है? इसका प्रेसिडेंट, स्कूल का प्रेसिडेंट है। प्रिंसिपल? हाँ, हाँ। नहीं, नहीं, आपका यहाँ का माता पिता लग रहा है आप। ཨོ་ད་ང་ཚོ་ལ་ཚོང་ཚོ་ལེན་པ་ཡ་ཕེ་ལ་ཇ་དེ་གཏོང་དེ་ལེན་པ་འདི་ལ་བོད་པ་གི་ཟ་ཁང་ཅོག་ཅིག་འདུག་དེ་ལ་ཏིས་ལ་ཟན་པ་ནང་ལ་སོང་སྟོན་འོ་ནང་ཟ་ཁང་འདི་མི་སྟོན་ར། ཟ་ཁང་རེ་ཞིག་འདུག་འདི་ནང་ལ་ཟ་ཁང་རེ་འདུག་ཟ་ཁང་བྱས། འདི་ལས་ང་ཚོ་འདི་ཐབ་ཚང་རེད་འདུག་ང་ཚོ། ནང་ཐབ་ཚང་དེ་སྟོན་ར་ངས་ག་བ་སྟེ་ཞོ། ཧ་ལོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་བུ་བུ་ན་བུ། ལ་ཧོ། ད་ཡོང་གི་ཚ་འགྲོ་འདུག་ཉི་མ། ལ། ཉི་མ་ག་ཚོད་འགྲོ་འདུག་ཡོང་། ང་ཚོ་ཡོང་ནས་ད་ནི་ཉི་མ་གསུམ་ད་ལྟ་ཀ་ཤི་མིར་སླེབས་ར། ཉི་མ་གཉིས་པའི་ཇམ་མུ་ལ་བསྡད་པ། ཇམ་མུ་ཉི་མ་གཉིས་བསྡད། རེད། ད་ཁྱོད་ཡ་ཅི་མ་ཅི། ཉི་མ་གཅིག་ཙམ་ང་ཚོ་བསྡད་ལྷག་སོང་། ཡ་ཅི་མ་ཅི་བསྡད་ར། ཨ་ནི། ས་ཆ་གོ་ནོ་མི་འདྲ་བ་རེད་བས་ག་ར་དེ། དེ་དང་པོ་ཡིན་པས་ཊི་བེ་ཊན་ཀོ་ལོ་ནི། དེ་དང་པོ་ཡིན། དེ་ཅི་ད་ནི་ཀ་ཤི་མིར་ཁོ་ར་དང་པོ་ཡིན་པ། དྷ་རམ་ས་ལ་ནས་མང་པོ་ཡོང་གི་ཡོད་རེད། རེད་རེད་རེད། མང་པོ་ཡོང་གི་ཡོད། ཨ་ལེ་ལོ། ངེད་ལ་སྤྱིར་བཏང་འདིར་སླེབས་དུས་ང་དེ་བློ་ཁོག་ཞེ་དྲག་སླེབས་མ་སོང་། ས་ཆ་འདི་ལ་ཡོང་དགོས་མིན་ན་བསམ་སོང་། ཨ་ལེ། ཡིན་ནའི་ངའི་སྤུན་ཀྱག་བུ་ཡོད་ར། ཁོ་ཡ་འདི་ངེད་ལ་ན་ནིང་ལོ་བར་ཅིག་སླེབས་ས་རེད་ཁོ། ཉོ་མི་ས་རེད་དེ། རེད་དེ་ལས་དེ་ཚང་མ་སླེབས་ས་དང་། ལགས་སོ་ད་ངེད་ལ་འདི། ཨའོ། ནོ། རེད་རེད། ཨོ་ད་ང་ཚོ་འདི་ནས་ཅོབ་སི་ཊིག་ཟ་ཁང་འདི་སླེབས་ཡོད། ཅོབ་སི་ཊིག་ཟ་ཁང་ནང་ཚོ་ད་ཁ་ལག་ཊ་རའི་བྱེད་པ། ད་ང་ཚོ་གི་ཁ་ལག་སླེབས་སོང་། ཨ་ནི་ལེགས་པོ། ཡ་ད་ཁྱེད་རང་དེ་ག་རེ་ག་ང་། ང་ཚོ་སྐུ་ངོ་ང་ཚོ་ག་རེ་བསམ་ཟེར་ན་སྤྱིར་བཏང་རེད། ད་ཁ་ལག་འདི་སོང་ཙང་གང་མང་མང་ཞིག་ཡོད་མ་རེད། རེད། ཅིག་ཅིག་ཅིག་ཡོད། ཚང་མ་བྲོ་བ་སླེབས་འགྲོ་ཆོག་པ་རེད། ཚང་མ་སྨྱོ་པའི་འགྲོ་ཆོག་འོན་ཏེ་འདི་གི་ཆེད་དུ་མི་འདུག་ད་ང་ཚོ་འོ་འདི་ང་ཡིན་པ། ང་ཚོ་འདི་མོག་མོག་རེད། འདི་མོག་མོག་ཞིམ་པོ་རེད། ཞིམ་པོ་གླང་ཤ་རེད། གླང་ཤ་རེད། ཨ་ནི་འདི་ད་ལྟ་འདི་ཤ་པེ་ཅིན་འདི་ཡང་ཨོ་ཅི་ཀིན་ཅོ་མིན་བྱས། ཅི་ཀིན་ཅོ་མིན་བྱས། ཨ་ནི་འདི་ཁོ་རང་འདི་གླང་ཤ་ཡི་ཤ་པ་ལེ། ཤ་པ་ལེ་བྱས། དེ་ནས་ང་ཚོ་སུབ་འདི་གནང་བྱུང་བ། སུབ་འདི་བྱུང་བ། ཨ་ནི་སུབ་འདི་ནང་ལོགས་འདི་ཀི་མ། ཅི་ཀིན་གྱི་ཀི་མ་ཡིན་ཟེར། དེ་ཅི་ཀིན་རེད་ཤག་ཅི་ཀིན་རེད་ཤག་ངས་ད་ན་བྲོ་བ་དེ་བྲོ་བ་ཞིམ་པོ་འདུག་བྲོ་བ་ནི་འདུག་བྲོ་ཡག་པོ་འདུག་སུབ་པོ་ལ་བྲོ་ཡག་པོ་ཁོ་ཟེར་དེ་དགོན་པ་འདི། ཡ་ད་མོག་མོག་ཞིག་ཁྱེར་ར་ཅིག་ཏྲ་ཞིག་འདུག་མ་བྱས་ངས་ནི་ད་ང་ཚོ་འདི་བྱེད་དགོས་རོ། རེད། ཅན་ཅི་ཞིག་ར་འདི་བས་འདི་ག་རེད་ཤག་སྐད་ཆ་ཁ་ཚ་པོ་འདི་རེད་དོ། རེད། སྐད་ཆ་ཁ་ཚ་པོ་འདི་གཅིག་བྱས། དེ་མན་དུར་རེད་ཤག་མན་དུར་སེ་ཝི། མན་དུར་སེ་ཝི་རེད་ཤག་དེ། རེད། དེ་གི་མི་ཞིག་བྱས། ཨོ་ཁེ། འདི་ཟེར། ཨ་ནི་དེ་ང་ཚོ་སུ་པ་འདི་ཁར་ཤག་ཨ་ལེ་སེ་ཝི་ལྗང་གུ་འདི་རེད་ད། ཝི་ནི་གར་ནང་བླུགས་ཡོད་ར། རེད། ལྗང་གུ་ནང་བླུགས་ཡོད། ཨོ་ལྗང་གུ་ནང་བླུགས་ཡོད། ཨོ་ཡ་ད་ང་ཚོ་དེ། ད་ཁོ་སུམ་ཆ་བླུགས་སུ་ཡོད། ད་འདི་ག་འདི་བྲོ་བ་འདི་བྱུང་ན། ད་བྲོ་བ་ཅིག་ལྟ་བ་ར། ད་ད་ང་མི་ཞིག་ད་ནི་ཧ་གོ། ཡ་ལོག་ཤིག་ཞིམ་པོ་དེ། ཡག་པོ་འདུག་ཨ་ཡོང་ལེ། ཨོ་ཡ་ཟ་སྟངས་སི་ཊལ་ཡེ་མེ་མོ་ར། ཞིམ་པོ་དེ། ཡང་། ནང་ལོགས་ཞུར་གི་འདུག་ཅོ་མིན་ཏྲ་ཞིག་ཅོ་མིན་ཞིག་ཧྲ་ཞིག་ག་ལེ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 ་ད། ཡ་ལོག་ཤེས་ཡ། ག་ལེ་ལ། ད་ནམ་རྒྱུན་ང་ཚོ་དམ་ཚ་ར་དེ་རེད་ད། འདྲ་པོ་རེད་ཤག་ཨོ་ཁེ། ཡ་ཡ། ཞིམ་པོ་འདུག་ཡ་ཡ་ནི། མོག་མོག་ཞིག་མོག་མོག་ཞིག་ད། གུང་བ་ཚོ་འགྲོ་ཡ་དེ། གུང་བ་ཡོང་ནས་ས་ན་བེ་ཚོ་འགྲོ་སུ་ལ། ཡ་ཡ་ཡ་ཡ། དཔེ་དགའ་བོ་བྱུང་སོང་། དཔེ་དགའ་བོ་བྱུང་སོང་། ད་ཡོང་གི་ཡིན་ད་ཅིག་ཅན་རྡ་རམ་ས་ལ། ལ་ལ་ལ་ལ། ང་ཡང་ཁྱེད་རང་ཐུག་གུར་ད་ཡ། ལ་ཡ། དགའ་པོ་འདུག་ཡ། ང་ཚོ་སོ་སོའི་མི་འདུག་ར། རེད་རེད་རེད། དགའ་པོ་འདུག་རེད་རེད་རེད། ང་རང་ད་ལུང་པ་ཡུལ་ཤ་མི་ལུང་པ་བསྡད་བསྡད་ར་མི། ད་སོ་སོའི་མི་གཏོང་བསྡད་ན། ཡོང་ཡོང་གི་རེད་བ་མི། ཝ་ལ། ལགས་སོ། ཐོན་འགྲོ། ཡ་ཡ། འཇུ་ཨ་ན་འཇུ་ཨ། ཨ་རམ་དུ་འཇུ་ཨ། ཨོ་ཁེ། གྲོགས་པོ་རྣམ་པ་ཚོ། ད་ང་ཚོ་ད་ལྟ་ཌལ་གེ་ཊི་སླེབས་སོང་། ད་འདི་ས་ཆ་འདི་ཌལ་གེ་ཊི་ཞིག་རེད་བ། ཌལ་གེ་ཊི་བྱས། ང་ཚོ་ས་ཕ་ནས་མ་སླེབས་འགྲོ། ད་ང་ཚོ་ཟེར་ན་ས་ཆ་འགྲོ་ས་འདི་ཌལ་ལེག་ལ་ཕ་ས་འགྲོ་ཡིན་པ། གཡོན་ཕྱོགས་འགྲོ་ཡིན་པ། ཨ་ནི་རྣམ་པ་ཚོ་ངས་སྟོན་ནས་ཆོག་ར། ད་ནི་ཆུ་ཚོད་6་འདི་འདིར་བཞག་ཆུ་ཚོད་6་དང་སྐར་མ་17་རེད་ཤག་ད། ཨ་ནི་འདི་གནམ་གཤིས་དཔེ་བསིལ་པོ་རེད་ཤག་གནམ་གཤིས་ད་ལྟ། ཨོ་ཡིན་ན་ད་གིན་འགྲོ་བསམ་ས་ཡིན་ནའི་གནམ་གཤིས་འདི་ཚ་བོ་ཚོ་དང་། ད་ལྟ་གནམ་གཤིས་ཏག་ཏག་རེད་ཤག་ཆུ་ཚོད་ཊའི་མིང་ཞིག་ཏག་ཏག་རེད་ཤག་ད་ངས་ཕར་ལི་ར་ངས་རྣམ་པ་ཞིག་ངས་སྟོན་ར། ཨ་རེ་ཡིན་མོད། འདི་ཨི་ལེག་ཊི་རིག་སའི་ཀལ་རེད་དོ། འདི་ནི་ག་འདིར་རེད་རེད་ཤེས་རེད། རེད་ཤེས་ཤེས་དེ། འདི་དོ་ཨོན་ཆི་དོ། ཨོན་ཆི་དོ། ཨེམ་ཊི་ཆ་ཕུལ་རེད་དོ། ད་ཕུལ་རེད་དོ། འདི་འདྲ་འགྲོ་དོ། ད་འདི་ངོ་ནས་ངོ་ནས་བཏང་ན་ཤེས་མི་འདུག་སྐུ་ཊི་འགྲོ་རེད། འདི་ཁོ་ར་གི་རེད། དེ་གློག་གི་རེད་དོ། གློག་གི་སའི་ཀལ་རེད། ཁོ་དེ་རེས་བྱས་ན་རེས་ཡང་སེ་करना पड़ेगा। ये नहीं, ये नहीं। ये नहीं, ये, ये। अच्छा, ये करना पड़ेगा। अच्छा, ཨ་ལེ་གློག་གི་རེད་ཤག་འདི་ཡང་ཨ་ནི་ཆུ་ཚོད་1་ལ་སྒོར་མོ་100་ལ་བཟོས། Per hour100 है ना? ཨོ་ཁེ། ཨ་ནི་ད་འདི་གོང་ཁྱེར་དུ་ཞིམ་པ་ང་ཚོ་སྐོར་ར་རྒྱག་ཤག་དེ་ཆུ་སྐར་མ་65། ད་ཆུ་ཚོད་1་འགྲོ་ར་སྒོར་མོ་5་རེད་ཤག་ཨ་ནི་ད་ཆུ་ཚོད་2་ལྷག་བསྡད་པ་ན་སྒོར་མོ་10་རེད་ཤག་ད་དེ་ཡང་ཨེབ་ཀྱི་འགྲོ་འདུག་ད་ཨེབ་དེ་ཡོད། ཨ་ནི་དེ་གང་ཅིག་ཅར་ཊར་ཨེབ་ར་ཅིག་ཏོ། དེ་གི་འགྲོ་རེད་ཤག་ཨ་འདི་དང་པོ་ཉིན་ལམ་དེ་ཨེབ་དེ་ཞིག་ཏུ་ཡིན་དེ། ཌའུན་ལོཌ་ཞིག་དུས་སྒོར་མོ་300་སྤྲད་དགོས་འདུག་ད་འདི་དེ་སའི་ཀལ་འདིར་ད་ག་རེ་སྐར་མ་སྐོར་རྒྱག་ཡོད་དེ་ལས་འོ་དེ་ལས་ཡོད་ད། གློག་གི་ཞིག་མ་རེད་དེ། འོ་དེ་ལ་སྒོར་མོ་300་སྤྲད་དགོས་འདུག་ཨ་ནི་འདི་ཅེ་པེ་ཤ་དེ་ཚུར་རང་ཅག་རག་གི་འདུག་ཡ། དེ་ཅེ་ཡ་བེད་སྤྱོད་བཏང་ས་ན་ལས་ཡོད་ད། འོ་འདི་རུ་རེད་ཤག་ཨ་ནི་ལེགས་པའི་ཧ་ཅེ་ད། གློག་གི་ཞིག་ཅེ་ར། དེ་ཆུ་ཚོད་1་ལ་སྒོར་མོ་100་ལ་ཤོག་ཨ། སྐར་མ་ཁ་ཤས་ཐུ་བ་འགྲོ་ན་རེད་ད། དེ་བྱས་ན་སྐར་མ་10་15་ཐུ་བ་འགྲོ་ན་རེད་ད། སྐར་མ་རེ་རེ་ལ་སྒོར་མོ་8་དང་པེ་ཤ་7་8་ཨེག་སི་ཊ་ར། ད་ང་དེ་བཏང་དུས་ནང་མ་སོང་ནས་ད་དེ་ས་དང་པོ་ཡིན་པ་ཡིན་ནོ། ད་ཆོག་ར། ཨོ་རྣམ་པ་ལྷན་རྒྱས་ཚོ། འདི་ངའི་ག་ཅིག་རེད། ངའི་ག་ཅིག་ད་ལྟ་ཨི་ལེག་ཊི་རིག་ག་ཅིག་སའི་ཀལ་འདི་རེད། ངའི་ག་ཅིག་ཁྱད་ཆོས་ག་རེ་ལབ་ན་རེད་ད། འདི་པེ་ཌལ་གཅིག་མར་གི་པེ་ཌལ་གཅིག་སྐོར་གི་ཡོད་དེ་མིན་ཏེ་པེ་ཌལ་ལྔ་གི་ཤུགས་འདི་ཐོན་གི་འདུག་འདི་ནི་ང་ཚོ་དེ་ཀུན་དགའ་ལགས། ཀུན་དགའ་ལགས་འདི་འདྲས་འདུག་དེ། ཨ་ནི་གཅིག་གཟིགས་དང་དེ་ཡུལ་ལྗོངས། ཨོ་གྲོགས་པོ་རྣམ་པ་ཚོ། ད་ང་ཚོ་ད་ལྟ་སའི་ཀལ་བཏང་ས་ཟིན། ཆུ་ཚོད་1་ལྷག་བཏང་ཡིན་པ། ད་ཆུ་ཚོད་1་ཏག་ཏག་རུ་རེད་འོ། ཨ་ནི་ཨི་ལེག་ཊི་རིག་སའི་ཀལ་དེ་བདེ་བོ་ད་བདེ་བོ་འདུག་འོ། ཏིས་ཅིག་ཡོད། ཡིན་ནའི་ཏིས་ཡ་སྐར་མ་སྐོར་ར་རྒྱག་དུས་ཏིས་ཡོད་ཆོག་བསམ་ཡ་འཇོག་ཡང་པར་པར་ནི་ཡོད། ཏིས་ལུས་རྩལ་ལ་གཟུགས་པོ་ལ་ལུས་རྩལ་བྱས་ཡོད། འོ་དེ་མི་འདུག་ཡོད། ད་དེ་ཁོ་དེ་བྱས་རང་རེད་ཤག་ཨ་ནི་ལེགས་པས། ཁྱེད་རང་ག་འདྲ་བྱུང་སོང་། ད་དེ་རིང་གི་གློག་གི་སའི་ཀལ་འདི་རྐང་འཁོར་ལས་ར། ཁོང་གི་ལབ་ན་རེད་ད། དང་པོ་ཉིད་ལ་པེ་ཌལ་གཅིག་གཞུས་ན་རེད་ད། པེ་ཌལ་ལྔ་གི་ད་གློག་གི་ཡོད་ཤུགས་དེ་ལིག་རེད་ལ་ས་སི་པིཌ་དེ། ཀྱི་མ་དེ་བ་ལ་མི་འདུག་ཁོང་ཚོ་འདི་བེ་ཊི་རི་ཌའུན་ཆགས་ན་ཧའོ་མ་སི་རོ། ངས་སའི་ཀལ་ནམ་རྒྱུན་བཏང་རྒྱུ་རོ་དཀའ་ལས་རྒྱག་གོ་ཁྱེད་ཚོ། ཨ་ལ་ལ་ལ། ནས་སྐྱིད་པོ་ད་བྱུང་སོང་ནས་སའི་ཀལ་མ་རེད། ད་ཐ་ན་དེ་མཚན་ཆུ་ཚོད་7་ནས་ཆགས་འདུག་ལས་ས་ཞིག་ཡོད། ད་ཡང་ང་ཚོ་གི་འཆར་གཞི་ག་རེ་ལབ་ན་འདི་ཡོད། ཤི་ཀ་ར་བཏང་རྩིས་རྒྱག་ཡོད། ཡིན་ནའི་ང་ཚོ་དུས་ཚོད་ཏིས་ལས་ཏིས་རུམ་ནས་ཏིས་ལས་ཕྱི་དྲགས་སོང་། འོ་དེ་ད་དེ་འོ་ད་ཤི་ཀ་ར་བོ་ཌི་དེ་ད་སང་ཉིན་ཞོགས་ཀས་ང་ཚོ་གི་བཏང་རྩིས་རྒྱག་ཡོད་ར། ད་ང་གནས་སྐབས་ང་ད་ལེགས་པའི་ང་ཡིན་ཏིས་འདི་ཡིན་ནོ་ཏིས་ཁྱེད་མེན་པ། ད་ག་རེ་ག་རེ་འགྲོ་མི་འདུག་ཅིག་ལྟ་ཡིན། ཡང་ནི་སང་ཉིན་ཞོགས་ཀས་ང་ནམ་ལངས་སང་ཉིན་སྟོན་གོ། ཨོ་ཁེ།